ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་གི་གསར་འགྱུར་ནང་ང་ཧོང་ཀོང་གི་བོད་ཀྱི་གློག་བརྙན་དུས་སྟོན་ཞིག་གི་ཐོག་གོང་ས་མཆོག་གིས་བརྙན་འཕྲིན་བརྒྱུད་ནས་བསྔགས་བརྗོད་དང་། བོད་ཀྱི་ཁོར་ཡུག་སྐོར་ལ་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་འདུག། ཉེ་ཆར་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཆེད་མཁས་པ་ཨི་ཧམ་ཐོ་ཧི་ཏི་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དེ། རྒྱལ་སྤྱིའི་ཐོག་དོ་སྣང་ཆེན་པོ་བྱེད་བཞིན་ཡོད་པའི་གནས་ཚུལ་དང་། རྒྱ་ནག་གཞུང་གི་ཁེ་ལས་ཚན་པ་ཞེས་པའི་མི་སྣ་བོད་ཁུལ་དུ་ཡོང་སྟེ་ས་ཆ་བདག་བཟུང་དང་། བོད་རྒྱའི་མི་རིགས་བར་གཉེན་སྒྲིག་བྱེད་དུ་འཇུག་གི་ཡོད་པའི་སྐོར་དང་། དེ་ནས་ཨ་རི་དང་རྒྱ་གར་གྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་ཡོད་པ་དང་། ས་གནས་བོད་རིགས་རྣམས་ཀྱིས་རྒྱ་གར་གྱི་སྲིད་བློན་མཆོག་འདི་ག་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་སྐབས་བསུ་མ་ཞུས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ང་དཔལ་ལྡན་རྒྱལ་ཡིན། ཧོང་ཀོང་གི་མགྲོན་ཁང་ཞིག་ཏུ་བོད་ཀྱི་གློག་བརྙན་དུས་སྟོན་ཞིག་གི་ཐོག་ཚེས་27ཉིན་གོང་ས་མཆོག་གིས་བརྙན་འཕྲིན་བརྒྱུད་ནས་བསྔགས་བརྗོད་དང་། བོད་ཀྱི་ཁོར་ཡུག་སྐོར་ལ་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་འདུག། གོང་ས་མཆོག་གིས་བཀའ་སློབ་སྩལ་དོན་ལ། ཨེ་ཤ་ཡའི་ནང་རྒྱུག་བཞིན་པའི་ཆུ་ཆེན་གལ་ཆེ་བ་དང་མང་ཆེ་ཤོས་བོད་ལ་ཐུག་ཡོད་པར་བརྟེན། བོད་ཀྱི་ཁོར་ཡུག་ཧ་ཅང་གལ་ཆེན་པོ་ཆགས་ཡོད། འཛམ་གླིང་གི་མཁས་པ་ཚོས་ཀྱང་བོད་ས་མཐོ་མཁའ་རླུང་སྐམ་པོ་ཡིན་པའི་རྐྱེན་གྱིས། ཁོར་ཡུག་ལ་ཉམས་ཆག་ཐེངས་གཅིག་བྱུང་བ་ཡིན་ན། བསྐྱར་གསོ་བྱེད་རྒྱུ་དུས་ཡུན་རིང་བོ་འགོར་གྱི་ཡོད་པས། ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་པོ་ཡིན་ཞིང་། དེ་ནི་བོད་ཙམ་མ་ཡིན་པར་འཛམ་གླིང་སྤྱི་ལ་ཡང་འབྲེལ་བ་ཡོད་པ་རེད་ཞེས་དང་། ཡང་གོང་ས་མཆོག་གིས། བོད་ལ་ལོ་སྟོང་ཕྲག་རིང་གི་རིག་གཞུང་ཡོད་ལ། ནང་པ་སངས་རྒྱས་ཀྱི་ལྟ་གྲུབ་ལ་ཆ་མཚོན་ན། རྒྱ་ཆེ་ལ་གཏིང་ཟབ་པའི་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ཡོད་པ་མ་ཟད། དེང་སྐབས་དུས་རབས་21པ་འདིའི་ནང་ཚན་རིག་དང་མཉམ་དུ་ནང་སེམས་ཁམས་རིག་པའི་སྐོར་དང་། དངོས་པོའི་རྡུལ་ཕྲ་མོའི་ཐོག་ལ་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་ཀྱི་ལྟ་གྲུབ་ནང་སེམས་ཁམས་རིག་པའི་སྐོར་ལ་ཧ་ཅང་ཞིབ་ཕྲ་ཡོད་པ་དེའི་ཐོག་ནས། དེང་རབས་ཀྱི་ཚན་རིག་པ་དང་མཉམ་དུ་གླེང་སློང་གནང་ཐུབ་ཀྱི་ཡོད་པའི་སྐོར་བཀའ་སློབ་སྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་རྡ་རམ་ས་ལར། རྒྱ་གར་བྱང་ཕྱོགས་ཁུལ་གྱི་གཏན་ཉིན་སློབ་གྲྭ་ཁག་19གི་རིགས་ལམ་ཚོགས་འདུ་ཐེངས་ལྔ་པ་དེ། ཟླ་བ་9པའི་ཚེས་29ནས་ཟླ་བ་10པའི་ཚེས་4བར་འཚོགས་བཞིན་ཡོད་པ་རེད་འདུག། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཚོགས་འདུ་དབུ་འབྱེད་སྐབས་གསུངས་དོན། གོང་ས་མཆོག་ནས་རིགས་ལམ་སློབ་ཚན་དེ་ལ་དོ་སྣང་གནང་དགོས་འདུག་བྱས་བྱས་གོང་ས་མཆོག་ནས་བཀའ་སློབ་རིམ་པ་གསུངས་པ་ཡིན། དེ་ཡིན་པ་ཡིན་ན་ཡང་ལག་བསྟར་མ་བྱས་བྱས་འདུག་ཡུན་རིང་པོ་ལྷག་བྱས་འདུག་ལྷག་ཕྱིན་པ་རེད། དེ་དུས་སྐབས་རང་ནས་ལག་བསྟར་བྱས་ཡོད་པ་ཡིན་ན། ད་ལྟ་ང་ཚོ་གང་ལ་གང་འཚམ་ཞིག་སླེབས་ཡོད་འགྲོ། ཡང་སྲིད་སྐྱོང་མཆོག་གིས་རིགས་ལམ་སྦྱངས་ན་བསམ་བློ་གཏོང་སྟངས་ཀྱི་ཐོག་ལ་ཁྱད་པར་ཆེན་པོ་འགྲོ་གི་རེད། དེར་བརྟེན་ཁྱོད་རང་ཚོས་རིགས་ལམ་གྱི་ཐོག་ལ་སྔར་ལས་ཤུགས་སྣོན་རྒྱག་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད། ཕྱོགས་མཚུངས་དགེ་རྒན་གྱིས་སློབ་ཁྲིད་བྱེད་པའི་སྐབས་སུ། རང་ཉིད་ཀྱི་རིག་པ་བསྒྲིམས་ཏེ་སྦྱང་བརྩོན་བྱེད་དགོས་པ་མ་ཟད། མ་ཤེས་པ་རྣམས་དྲི་བ་གཏོང་རྒྱུ་གལ་ཆེན་པོ་ཆགས་ཡོད་ལ། ཁྱོད་རང་ཚོས་རིགས་ལམ་སྦྱོང་བརྡར་སྤྲོད་རྒྱུ་དེ་ནི། ཁྱོད་རང་ཚོས་གང་སྦྱང་བ་ཤེས་ཡོན་གཏིང་ཟབ་གཏོང་རྒྱུའི་ཆེད་དུ་རེད་ཞེས་གསུངས་འདུག། ཡང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་དོན། དངོས་གནས་དྲང་གནས་ཀྱི་གཅིག་གི་སྐུ་མདུན་གྱི་དགོངས་པ་ལ་ཡ། དགོངས་པའི་འགྲེལ་བའི་ཐོག་ནས་མར་བཀའ་གནང་ཡ་དེ་གི་ཨ་ནི་གཅིག་རིགས་ལམ་རང་གི་ཐོག་ལ་དོ་དབྱིངས་ཤིག་སླེབས་ཐུབ་པ་ཡིན་པ་ཡིན་ན། དེ་གི་སྤུ་གུ་སོ་སོའི་གི་སློབ་གཉེར་བ་སོ་སོའི་གི་རིག་པའི་སྒོ་དེ་ཕར་ཕྱེ་བྱས། ཨ་ནི་སློབ་ཚན་གང་ཡིན་པ་ཡིན་ན་ཡང་སློབ་ཚན་ཙམ་ཚད་ཀྱི་མི་འདུག། སྤྱིར་བཏང་གི་མི་ཚེའི་ནང་ལ་ཡ། ག་འདྲས་ཤིག་སྒང་ལ་ཡ་སྐད་ཆ་བཤད་དགོས་ཐུག་པ་ཡིན་ན་ཡང་ག་འདྲས་ཤིག་སྒང་ལ་བསམ་བློ་བཏང་དགོས་ཐུག་པ་ཡིན་ན་ཡང་དེའི་གི་ག་ལ་གང་འཚམ་ཆ་ཚང་བ་ཞིག་བསམ་བློ་བཏང་ཐུབ་ཡས་ཀྱི་དེ་འདྲས་ཀྱི་གནད་འགག་གནས་སྟངས་སྒང་ལ་ཆགས་ཀྱི་འདུག་བ། ཡང་ཁོང་གིས་རིགས་ལམ་གྱི་ཐོག་ལ་ཐུགས་སྣང་གནང་བ་ཡིན་ན། མ་འོངས་པར་སོ་སོའི་མི་ཚེའི་ནང་ཉིན་རེ་བཞིན་ཧ་ཅང་ཕན་ཐོགས་པོ་ཡོད་པ་རེད་ཞེས་གསུངས་འདུག། ད་ཐེངས་ཀྱི་ཚོགས་འདུ་འདི་ལ་གཏན་ཉིན་སློབ་གྲྭ་ཁག་གི་འགན་འཛིན་དང་ཆོས་དགེ་རྣམས། དེ་བཞིན་སློབ་མ་མང་བོ་ཞིག་མཉམ་ཞུགས་བྱས་འདུག། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནམ་ཞིན་ཅང་ཞེས་འབོད་པའི་ས་ཁུལ་ནང་། རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཁ་ཆེའི་ཆོས་དཔོན་ཞིག་དམར་གསོད་བཏང་བའི་ཉེས་འཛུགས་བྱས་ནས་ཡུ་གུར་བ་གཉིས་ལ་སྲོག་ཁྲིམས་དང་གཅིག་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་འདུག། ཞིན་ཅང་གི་ཁ་ཤི་ཀར་ས་གནས་ཁྲིམས་ཁང་ཞིག་གིས་རེས་གཟའ་ཉི་མའི་ཉིན། འགན་ནི་ཧུ་སིན་དང་ནོར་མིན་ཐི་ཨབ་ཏུ་ལི་མི་ཐི་ཟེར་བ་གཉིས་ལ། ད་ལོ་ཕྱི་ཟླ་7པའི་ཚེས་30ཉིན་ཁ་ཆེའི་ཆོས་དཔོན་ཨེ་མིན་ཇུ་མིས་དམར་གསོད་བཏང་བའི་ཉེས་འཛུགས་བྱས་ནས་སྲོག་ཁྲིམས་བཅད་ཡོད་པ་དང་། དེ་མིན་ཨ་ཀྲུ་ཝ་ལ་ཐར་སིན་ཟེར་བ་ཞིག་ལ་འཇིགས་སྐུལ་དྲག་སྤྱོད་པའི་ཚོགས་པའི་ནང་མཉམ་ཞུགས་བྱས་ཡོད་པའི་ཉེས་འཛུགས་བྱས་ཏེ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་བཀོད་འདུག། ཉེ་ལམ་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཀྱི་ཆེད་མཁས་པ་ཨེ་ཧམ་ཐོ་ཧི་ཏི་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་དེ་ནི། རྒྱལ་སྤྱིའི་ཐོག་གི་གསར་འགྱུར་གལ་ཆེན་པོ་ཞིག་ཏུ་གྱུར་ཡོད། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ཇོན་ཁེ་རི་གིས་གསལ་བསྒྲགས་ཤིག་སྤེལ་ཏེ། ཞིན་ཅང་ཡུ་གུར་མི་རིགས་ཀྱི་ཆེད་མཁས་པ་ཨེ་ཧམ་ཐོ་ཧི་ཏི་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པའི་གནད་དོན་ཐད། ཨ་རིའི་གཞུང་གིས་སེམས་ཁུར་བྱེད་བཞིན་ཡོད་ལ། ཁོང་མྱུར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཡོད། ཞིན་ཅང་ཨུ་རུ་མུ་ཆི་འབྲིང་རིམ་ཁྲིམས་ཁང་གིས་ཟླ་བ་འདིའི་ཚེས་23ཉིན་ཡུ་གུར་གྱི་ཆེད་མཁས་པ་ཨེལ་ཧམ་ཐོ་ཧུ་ཏི་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དེའི་ཐད། ཚེས་24ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཇཱང་ཁེ་རི་ནས་གསལ་བསྒྲགས་སྤེལ་བའི་ནང་བརྗོད་དོན། ཞི་བའི་ལམ་ནས་ལྟ་བ་ཐ་དད་བརྗོད་པ་ནི་ནག་ཉེས་བསགས་པ་མིན་པས། རྒྱ་ནག་གཞུང་གིས་མྱུར་དུ་ཨེལ་ཧམ་ཐོ་ཧུ་ཏི་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་བྱས་ཡོད་ལ། ཡང་གསལ་བསྒྲགས་དེའི་ནང་མུ་མཐུད་དུ་བརྗོད་དོན། ཨེལ་ཧམ་ཐོ་ཧུ་ཏི་ལ་ཁྲིམས་ཆད་ལྗིད་མོ་བཅད་པ་དེ་ནི། ཁོང་གིས་ཞི་བདེའི་ལམ་ནས་རྒྱ་ནག་གི་ཡུ་གུར་བ་ཚོའི་སྤྱི་འབངས་ཀྱི་ཁེ་དབང་སྲུང་སྐྱོབ་བྱས་པར་འཁོན་ལན་སློག་པ་ཞིག་དང་། ཨེལ་ཧམ་ཐོ་ཧུ་ཏི་ནས་ལོ་མང་བོའི་རིང་ཞི་བའི་ལམ་ནས་ཡུ་གུར་མི་རིགས་དང་རྒྱ་རིགས་བར་ཕན་ཚུན་བསམ་ཤེས་དང་བཟོད་སྒོམ། ཞི་བའི་གྲོས་མོལ་ལམ་ནས་འཆམ་མཐུན་མཉམ་གནས་ཀྱི་ལྟ་བ་བརྗོད་བཞིན་པ་དེར་རྒྱལ་སྤྱིའི་ཐོག་སྐད་གྲགས་ཆགས་ཡོད་ལ། ད་ལྟ་ཁོང་ལྟ་བུ་ལ་ཁྲིམས་ཆད་ལྗིད་མོ་བཅད་པ་དེས་ཟིང་ཆའི་གནད་དོན་ཐག་གཅོད་བྱེད་མི་ཐུབ་པ་མ་ཟད། གནས་སྟངས་དེ་ལས་ཀྱང་ཛ་དྲག་ཏུ་འགྲོ་སྲིད་པ་རེད་ཅེས་གསུངས་ཡོད། དེ་བཞིན་ཇཱང་ཁེ་རི་ནས་ཁོང་གིས་ད་ལོའི་སྤྱི་ཟླ་7པར་ཨ་རི་དང་རྒྱ་ནག་བར་གྱི་དཔལ་འབྱོར་འཐབ་ཇུས་ཀྱི་གྲོས་མོལ་དུས་སུ་ཡང་ཐེངས་མང་བོར་ཨེལ་ཧམ་ཐོ་ཧུ་ཏི་གི་གྱོད་དོན་ལ་ཨ་མི་རི་ཀ་གཞུང་གིས་དོ་སྣང་བྱེད་བཞིན་པའི་གླེང་སློང་བྱས་ཡོད་ལ། ཨ་རིའི་གཞུང་གིས་ཡང་བསྐྱར་རྒྱ་ནག་གཞུང་གིས་ཨེལ་ཧམ་ཐོ་ཧུ་ཏི་དང་ཁོང་གི་སློབ་མ་བརྒྱད་འཛིན་བཟུང་བྱས་པ་རྣམས་མྱུར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་ཟེར། ཡང་ཇཱང་ཁེ་རི་ནས་གསུངས་དོན། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཐད་ཁས་ལེན་བྱས་པ་རྣམས་ལག་ལེན་དུ་འཁེལ་བ་དང་། རྒྱ་ནག་རང་གི་རྩ་ཁྲིམས་ནང་བཀོད་པ་བཞིན་ཁོང་ཚོའི་ཁེ་དབང་དང་རང་དབང་ཐད་སྲུང་སྐྱོབ་དང་ཁག་ཐེག་བྱེད་དགོས་ཅེས་གསུངས་ཡོད། དེ་བཞིན་དེའི་སྔོན་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དེ་ནི་རྒྱ་ནག་གི་ཆབ་སྲིད་ཀྱི་གནོད་འཚེ་ཞིག་ལ་ངོས་འཛིན་དང་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་བྱས་ཡོད། ཡིན་ན་ཡང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་ཚེས་24ཉིན་ཡང་བསྐྱར། རྒྱ་ནག་ནི་ཁྲིམས་སྐྱོང་གི་རྒྱལ་ཁབ་ཅིག་ཡིན་པས། རྒྱལ་ཁབ་གང་རུང་གིས་འགྲོ་བ་མིའི་ཐོབ་ཐང་ཁ་ལ་གཡར་ནས་རྒྱ་ནག་གི་ཁྲིམས་འཛིན་སྡེ་ཁག་ལ་ཐེ་གཏོགས་བྱེད་པའི་དབང་ཚད་མེད་ཚུལ་བརྗོད་འདུག་གང་ལྟར་ཚེས་23ཉིན་ཞིན་ཅང་ཨུ་རུ་མུ་ཆི་འབྲིང་རིམ་ཁྲིམས་ཁང་གིས་ཨེལ་ཧམ་ཐོ་ཧུ་ཏི་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་གསལ་བསྒྲགས་བྱས་རྗེས། ཁྲིམས་ཁང་དུ་ཁོང་གིས་དེར་ངོས་ལེན་བྱས་མེད་པར་མཐོ་རིམ་ཁྲིམས་ཁང་ལ་གྱོད་དོན་བསྐྱར་ཞིབ་ཀྱི་ཞུ་གཏུག་བྱ་རྒྱུའི་རྣམ་འགྱུར་བསྟན་ཡོད་པ་རེད། ད་ལྟ་དགུང་ལོ་44ཡིན་པའི་ཨེལ་ཧམ་ཐོ་ཧུ་ཏི་ནི་ཞིན་ཅང་ཨ་ཐོ་ཤི་གི་མི་ཡིན་ཞིང་། རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་མི་དང་། རྒྱ་ནག་ནུབ་བྱང་དགེ་འོས་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་རྗེས། རྒྱ་ནག་དབུས་མི་རིགས་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མ་དང་། རྗེས་སུ་སློབ་གྲྭ་དེའི་སློབ་དཔོན་གཞོན་པའི་གོ་གནས་ཡོད་པའི་ཡུ་གུར་མི་རིགས་ཀྱི་ཆེད་མཁས་པ་ཞིག་རེད། སྤྱི་ལོ་2006ལོ་ནས་ཡུ་གུར་བའི་དྲ་གནས་ཞེས་པའི་དྲ་ཚིགས་དེ་གསར་གཏོད་ཀྱིས་ཡུ་གུར་དང་རྒྱ་ཡིག་གཉིས་ནང་རྩོམ་ཡིག་སྣ་ཚོགས་སྤེལ་བཞིན་ཡོད་ལ། དེ་ནི་ཞི་བའི་ཐོག་སྤྱི་ཚོགས་བརྗོད་གཞི་སྣ་ཚོགས་གླེང་སློང་དང་། ལྷག་པར་དུ་ཡུ་གུར་མི་རིགས་ཀྱི་ཐོབ་ཐང་བགྲོ་གླེང་གི་ཤེས་ཡོན་པའི་དྲ་གནས་ཤིག་ལ་སྤྱི་ཚོགས་ཐོག་ངོས་འཛིན་བྱེད་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་ནི་ཁོའི་ནག་ཉེས་བགྲང་བྱེད་ཀྱི་གཞི་འཛིན་སར་བཟུང་ཡོད། ཨ་རི་དང་རྒྱ་ནག་གི་དབུ་ཁྲིད་རྣམ་གཉིས་ཨ་རིའི་སྲིད་འཛིན་ཕོ་བྲང་དཀར་པོའི་དགོང་དྲོའི་གསོལ་ཚིགས་ཐོག་མཇལ་འཕྲད་གནང་ཡོད་པ་དང་། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ས་གནས་བོད་མི་ཚོས་རྒྱ་གར་གྱི་སྲིད་བློན་མཆོག་འདི་ག་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་སྐབས་བསུ་མ་ཞུས་འདུག་ཚེས་29ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་ར་མོ་དི་མཆོག་ཨ་རིའི་སྲིད་འཛིན་ཕོ་བྲང་དཀར་པོའི་ནང་ཕེབས་སྐབས། ས་གནས་བོད་རིགས་དང་རྒྱ་གར་མི་རིགས་གང་མང་ཞིག་གིས་ཕོ་བྲང་དཀར་པོའི་མདུན་དུ། རྒྱ་གར་གཞུང་དང་མི་མང་ལ་ཐུགས་རྗེ་ཆེ་ཞེས་བཀོད་པའི་འཕྲེད་དར་བཟུང་ནས་ཕེབས་བསུ་ཞུས་འདུག་འདིའི་ཐད་ཕེབས་བསུ་ལ་བཅར་ཡོད་པའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་བློ་བཟང་བསྟན་པ་ལགས་ཀྱིས་གསུངས་དོན། མོ་དི་ཇི་དེ་རིང་འདིར་ཝ་ཤིང་ཏོན་ཌི་སི་ལ་ཕེབས་པ་དང་ང་ཚོའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཡོངས་རྫོགས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ཨ་ནི་རྒྱ་གར་གཞུང་དང་མི་མང་ཚོ་ང་ཚོ་ལ་བཀའ་དྲིན་ཤིན་ཏུ་ཆེ་བ་ད་ལྟ་བར་དུ་དེ་འདྲའི་ལོ་མང་པོའི་ནང་ལ་བཀའ་དྲིན་ཆེན་པོ་གནང་བ་འདི་གའི་ཐོག་ལ་ང་ཚོ་ཐུགས་རྗེ་ཆེ་དང་བཀའ་དྲིན་རྗེས་དྲན་རྒྱུན་དུ་ཞུ་གི་ཡོད་ཞུ་བ་ཡིན། ཨ་རི་དང་རྒྱ་གར་གྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་བྱུང་བའི་རྗེས་སུ་རེས་གཟའ་ཟླ་བའི་ཉིན་ཟུང་འབྲེལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཨ་རི་དང་རྒྱ་གར་རྒྱལ་ཁབ་གཉིས་ཀྱི་ཁེ་ཕན་ཁོ་ན་ཙམ་མ་ཡིན་པར། འཛམ་གླིང་གི་ཁེ་ཕན་གྱི་ཆེད་དུ་རྒྱལ་ཁབ་གཉིས་ཀྱི་མཉམ་འབྲེལ་གྱི་ལས་དོན་བསྒྲུབ་རྒྱུ་དང་། ཨ་རི་དང་རྒྱ་གར་གཉིས་ཀྱི་འབྲེལ་བ་དེ་དུས་རབས་21པའི་ནང་རྒྱལ་ཁབ་ཕན་ཚུན་བར་ལ་ཡིད་ཆེས་ཡོད་པའི་འབྲེལ་ལམ་ཞིག་ཏུ་འགྱུར་རྒྱུ་ཡིན་ཚུལ་བཀོད་འདུག་རྣམ་པ་ཚོས་ལྟ་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཡིན། རྒྱ་ནག་གཞུང་གིས་ཁེ་ལས་ཚན་པ་ཞེས་པའི་མི་སྣ་བོད་ཁུལ་དུ་ཡོང་སྟེ་ས་ཆ་བདག་བཟུང་དང་། བོད་རྒྱའི་མི་རིགས་བར་གཉེན་སྒྲིག་ཏུ་འཇུག་གི་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བཏང་བའི་གནས་ཚུལ་ཞིག་ཡོད། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་ཀན་སུའུ་ཞིང་ཆེན་ནམ་མདོ་ལྷོ་ཁུལ་དུ་རྒྱ་ནག་གཞུང་གི་བཀོད་སྒྲིག་གི་འོག་ཁེ་ལས་ཚན་པ་ཞེས་པའི་མི་གྲངས་འབོར་མང་པོ་མདོ་ལྷོ་གྲོང་ཁྱེར་ནས་སྤྱི་ལེ་4ཙམ་གྱི་སར་ཡོད་པའི་བོད་རིགས་རོང་འབྲོག་སྡེ་བ་ལྔ་གི་ས་ཆ་མཉམ་གཅིག་ཏུ་ཡོད་པའི་ཐང་ཆེན་པོ་ཞིག་ཡོད་པ་དེ་བཙན་གྱིས་བདག་བཟུང་གིས་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེར་སྤེལ་བཞིན་པ་མ་ཟད། རྒྱ་ནག་གི་ཁེ་ལས་ཚན་པ་ཡིན་ཟེར་བའི་མི་དེ་དག་གིས་ རྒྱལ་ནང་དུ་བཟའ་ཟླ་བུ་ཕྲུག་ཚང་མ་ཡོད་བཞིན་དུ་བོད་ཁུལ་དུ་ཡོང་རྗེས་བོད་རིགས་བུ་མོ་ཚོར་བཟའ་ཚང་བྱེད་འདོད་ཀྱི་ཐབས་ཇུས་འཐེན་ཏེ། ཁོང་ཚོའི་མགོ་སྐོར་འོག་ཚུད་རྗེས་བོད་རིགས་བུ་མོ་རྣམས་མར་རྒྱ་ནང་དུ་ཁྲིད་སོང་ནས། བཟའ་ཚང་མེད་པའི་རྒྱ་རིགས་རྣམས་དང་མཉམ་དུ་འདུག་བཅུག་སྟེ། མི་རིགས་གཉིས་བར་གཉེན་སྒྲིག་བྱས་ན་ལེགས་ཚུལ་སོགས་གཡོ་ཇུས་སྣ་ཚོགས་འཐེན་བཞིན་པའི་སྐོར་སོགས། ཕྱི་ཚེས་30ཉིན་འབྲེལ་ཡོད་བོད་ནང་གི་མདོ་ལྷོ་ས་གནས་སུ་ཡོད་པའི་མི་སྣ་ཞིག་གིས་དྲ་ལམ་བརྒྱུད་འདི་ག་རླུང་འཕྲིན་ཁང་ལ་བརྗོད་རྒྱུར། དེའི་རྒྱབ་ལྗོངས་ན་རྒྱ་ནག་གཞུང་ཕྱོགས་ད་གཟོད་ཡོད། འདི་མོ་གི་སྒང་ནས་ཡིན་རྒྱུ་ན་ད་མི་རིགས་མཐུན་སྒྲིལ་ཟེར་བ་ཞིག་རྩ་ནས་རྒྱ་ནག་མེད་ནོ། དེ་མ་ཚད་ཀྱི་གྲངས་ཉུང་མི་རིགས་འདི་ཡིན། སྤྱིར་ན་ད་ལྟ་ང་ཡོད་སའི་ས་གནས་ཀྱི་གནས་ཚུལ་རྣམས་ཁྱེད་ལ་གསལ་བོར་བྱས་ནས་བཤད་འདོད་ཡོད་ལ། རྒྱུ་མཚན་ནི་ངེད་ཀྱིས་བརྗོད་འདོད་པའི་སྐད་ཆ་དེ་དག་གི་ནང་ང་ཚོ་མི་རིགས་ཀྱི་བུད་མེད་ཚོར་མཐོང་ཆུང་དང་། རྒྱ་བོད་མི་རིགས་བར་གྱི་མཐུན་སྒྲིལ་ལ་གནོད་སྐྱོན་བཟོ་བཞིན་པ་སོགས་ཀྱི་དཀའ་ངལ་གྱི་སྐོར་ཡིན་ལ། དེ་མ་ཡིན་པའི་ང་ཚོ་ས་གནས་སུ་ཁོར་ཡུག་ལ་གཏོར་སྐྱོན་དང་ས་ཆ་བཙན་གྱིས་རྒྱ་ནག་གཞུང་གི་བདག་བཟུང་གི་སྐོར་གྱི་གནས་ཚུལ་ཞིག་ཡོད་མོད། ངེད་ཀྱིས་ཐབས་ཤེས་བརྒྱུད་འདྲ་པར་འགའ་ལག་སོན་བྱུང་མ་ཐག་ཉིན་ཤས་རྗེས་སུ་ཁྱེད་ལ་ཞིབ་ཕྲ་བཤད་ཆོག་གི་རེད། དེ་རིང་སྐབས་སུ་བབ་པའི་གནས་ཚུལ་དེ་ང་ཚོ་མདོ་ལྷོ་གྲོང་ཁྱེར་ནས་རྒྱང་ཐག་སྤྱི་ལེ་4ཙམ་གྱི་སར་ཐང་ཆེན་པོ་ཞིག་ཡོད་པ་དེ། ས་ཆ་བཙན་གྱིས་བདག་བཟུང་བྱས་ཏེ། ད་ལྟ་གོང་བརྗོད་རྒྱ་གཞུང་གི་ཁེ་ལས་ཚན་པ་ཡིན་ཟེར་བའི་མི་རྣམས་ཀྱིས་སྡོད་གནས་དང་གཏེར་རྫས་ཀྱི་རིགས་བཟོ་སའི་ཁང་པ་གསར་རྒྱག་བྱེད་བཞིན་པའི་སྒང་རེད་འདུག་ལ། འདི་ལྟར་རྒྱ་གཞུང་གིས་རྒྱབ་རྩ་བྱས་ཏེ་རྒྱ་རིགས་མང་པོ་བོད་ནང་དུ་སླེབས་ཏེ་ཁང་པ་དང་དཔལ་འབྱོར་འཚོལ་སྒྲུབ་ཀྱི་བྱ་བ་ལས་བཞིན་པའི་རིགས་ཀྱིས་ང་ཚོར་དཀའ་ངལ་གང་འདྲ་ཞིག་འཕྲད་ཀྱི་ཡོད་དམ་ཞེ་ན། གཅིག་ནས་ཁོང་ཚོར་མར་རྒྱ་ནང་དུ་སྡོད་སྐབས་ཁྱིམ་ཚང་བཟའ་ཟླ་བུ་ཕྲུག་དང་བཅས་པ་ཡོད་པ་དང་། ཡིན་ན་ཡང་ཁོང་ཚོར་བོད་ཁུལ་དུ་འབྱོར་མ་ཐག་བོད་རིགས་བུ་མོ་ཚོར་གཉེན་སྒྲིག་གིས་མི་ཚེ་སྐྱེལ་རྒྱུ་ཡིན་སྐོར་བཤད་དེ་མགོ་སྐོར་བསླུ་བྲིད་འོག་བོད་རིགས་བུད་མེད་ཚོ་དང་མཉམ་དུ་བསྡད་དེ་དུས་ཡུན་རིང་བོ་མ་སོང་བར་བོད་རིགས་བུ་མོ་རྣམས་མར་རྒྱ་ནང་དུ་ཁྲིད་སོང་ནས་རྒྱ་རིགས་བཟའ་ཟླ་མེད་མཁན་ཚོ་དང་མཉམ་དུ་འདུག་བཅུག་སྟེ། རང་ཉིད་ཀྱི་བྱ་ངན་སྤྱོད་ངན་དེ་སྲུང་སྐྱོབ་ཀྱི་ཆེད་དུ་བོད་རྒྱ་མི་རིགས་བར་གཉེན་སྒྲིག་བྱས་ན། དེ་ནི་མི་རིགས་གཉིས་བར་གྱི་མཐུན་སྒྲིལ་གྱི་ཆེད་དུ་ཡིན་སྐོར་བསྒྲགས་བཞིན་འདུག་ལ། འོན་ཀྱང་དོན་དངོས་ཐོག་བོད་རིགས་བུད་མེད་རྣམས་ལ་རྩེད་སྤྱད་བྱས་པ་ལས། དོན་དངོས་གནས་ཚུལ་འདི་ཤེས་མཁན་ཞིག་ལ་མཚོན་ན་མི་རིགས་གཉིས་བར་ལ་མཐུན་སྒྲིལ་ཞིག་གང་འདྲ་བྱས་ནས་ཡོང་དགོས་སམ། དེར་བརྟེན་རྒྱལ་ཁབ་རིམ་པས་གནད་དོན་འདིའི་རིགས་ལ་རྟོག་ཞིབ་བྱས་ཏེ། དྲང་བདེན་གྱི་གསལ་ཁ་འབྱེད་དགོས་ཀྱི་རེད་མ་གཏོགས། གལ་ཏེ་དྲང་བདེན་གྱི་གསལ་ཁ་མ་འབྱེད་ན། རྒྱལ་ཁབ་ཀྱི་ཁེ་ལས་ཚན་པའི་མི་སྣ་ཡིན་ཚེ། རྒྱ་རིགས་བུད་མེད་བཟའ་ཟླ་ཡོད་པའི་སྟེང་ལ་གྲངས་ཉུང་མི་རིགས་ཀྱི་བུད་མེད་རྣམས་དེ་ལྟར་རྩེད་སྤྱད་བྱས་ན་ཆོག་གི་རེད་ཟེར་ནས་ཁྲིམས་དང་མཐུན་པའི་ཡིག་ཆ་ཞིག་བོད་ཁུལ་ཡོང་རྩིས་གྲངས་ཉུང་མི་རིགས་ཡོངས་ལ་ཁ་གསལ་གསལ་བསྒྲགས་ཀྱིས་ཤེས་སུ་འཇུག་དགོས་ཀྱི་རེད་འདོད། དེ་ལྟར་མ་བྱས་ཚེ་རྒྱ་ནག་གཞུང་གིས་རྒྱ་མི་རིགས་ཀྱི་རྒྱབ་རྩར་བྱས་ཏེ། རྒྱ་རིགས་རྣམས་ཀྱིས་གང་འདོད་ལྟར་གྲངས་ཉུང་མི་རིགས་ལ་མཐོང་ཆུང་ཁོ་ན་བྱེད་པ་ལས་རྒྱུ་མཚན་གཞན་མེད་པ་གསལ་བོ་རེད་ཅེས་སོགས་བརྗོད་སོང་། དེ་དང་ཆབས་ཅིག་གནས་ཚུལ་མཁོ་སྤྲོད་པས་གོང་བརྗོད་ས་ཆ་བདག་བཟུང་བྱེད་བཞིན་པའི་ས་ཆའི་འདྲ་པར་ཞིག་ཀྱང་འདི་གར་མཁོ་སྤྲོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཧོང་ཀོང་ནང་མི་མང་ཁྲི་ཕྲག་མང་བོས་དམངས་གཙོ་ཆ་ཚང་ཞིག་དགོས་པའི་དགོས་འདུན་བཏོན་ཏེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། ཧོང་ཀོང་མི་མང་གིས་མ་འོངས་པའི་2017ལོའི་དབུ་ཁྲིད་མི་མང་གི་འོས་འདེམས་ཐོབ་ཐང་དགོས་པའི་དགོས་འདུན་བཏོན་ཡོད་ཀྱང་། ཕྱི་ཟླ་8པའི་ནང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཁོང་ཚོའི་རེ་འདུན་དང་ལེན་མ་བྱས་པར་བརྟེན། ཧོང་ཀོང་གི་མཐོ་རིམ་སློབ་གྲྭའི་སློབ་མ་ཚོས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་རེད། ཟླ་བ་འདིའི་ཚེས་27དང་ཚེས་28ཉིན་གཉིས་ཀྱི་རིང་ལ། སློབ་མ་གཙོ་བོར་གྱུར་པའི་མི་ཁྲི་ཕྲག་མང་བོས་ཧོང་ཀོང་གི་འགྲོ་ལམ་བཀག་སྟེ། རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་ལས་འགུལ་རྣོ་ངར་ཆེ་བ་སྤེལ་སྐབས། ཉེན་རྟོག་པས་མིག་ཆུ་ཤོར་བའི་དུག་རླངས་བཏང་སྟེ། ངོ་རྒོལ་བྱེད་མཁན་རྣམས་ཁ་ཐོར་གཏོང་ཐབས་བྱས་ཡོད་པ་རེད། རེས་གཟའ་ཟླ་བ་དང་མིག་དམར་ཉིན་རིམ་བཞིན་ཞི་འཇམ་དུ་གནས་ཡོད་ཀྱང་། དམངས་གཙོ་དོན་གཉེར་བ་ཚོས་ཉེན་རྟོག་པས་ཁོ་ཚོའི་ཐོག་ལ་རྡུང་རྡེག་གཏོང་རྒྱུའི་བྱ་སྤྱོད་གསར་བ་ཞིག་ལག་བསྟར་བྱ་རྒྱུའི་ཉེན་ཁ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་ཐེངས་ཀྱི་ངོ་རྒོལ་ལས་འགུལ་འདི་ནི་སྤྱི་ལོ་1997ལོར་དབྱིན་ཇིའི་གཞུང་གིས་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱས་པའི་རྗེས་སུ། ངོ་རྒོལ་ལས་འགུལ་གཞི་རྒྱ་ཆེ་ཤོས་དེ་ཡིན་པ་རེད། དབྱིན་ཇིའི་སྲིད་བློན་ཌེ་ཝིད་ཀ་མོ་རན་གྱིས་ཧོང་ཀོང་ནང་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བཞིན་པའི་ཐོག་ཐུགས་འཚབ་ཆེན་པོ་ཡོང་བཞིན་ཡོད་པས། རྒྱ་ནག་གཞུང་གིས་ཧོང་ཀོང་དབྱིན་ཇིའི་མངའ་འོག་ལ་རྩིས་ལེན་བྱེད་པའི་སྐབས་སུ་ཁས་ལེན་བྱས་ཡོད་པ་རྣམས་མ་བརྗེད་པ་བྱེད་རོགས་ཞེས་གསུངས་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།